ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གྱི་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚེ་བརྟན་རྡོ་རྗེ་ཡིན། ང་བསྟན་འཛིན་ནོར་བུ་ཡིན། ང་ཚོས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཉི་མར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་50་ཐམ་པ་ཧྲིལ་པོ་འཁོར་བའི་མཛད་སྒོར། བོད་ཀྱི་བླ་ན་མེད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་ཡོད་པ་ལྟར། སྐུ་ངོ་མ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་མ་ཟད། བོད་ཕྲུག་ཁྱིམ་སྡེ་བཙུགས་ནས་ལོ་50་ཐམ་པ་ཧྲིལ་པོ་འཁོར་བའི་རིང་། བཙན་བྱོལ་བོད་པའི་སྤྱི་ཚོགས་ནང་དུ་ཤེས་ཡོན་སོགས་གང་ས་ཅི་ཐད་ནས་གྲུབ་འབྲས་ཧ་ཅང་ཡག་པོ་ཐོན་ཐུབ་པ་བྱུང་ཡོད་པ་བསྔགས་བརྗོད་གནང་བ་དང་སྦྲགས། མ་འོངས་པར་ཡང་བོད་ཕྲུག་ཁྱིམ་སྡེའི་དགེ་ལས་ཡོངས་ཀྱིས་ལས་འགན་སྒྲུབ་ཕྱོགས་ཐད་ལ། དུས་དང་རྣམ་པ་ཀུན་ཏུ་འཐུས་ཤོར་མི་ཡོང་བའི་ལམ་སྟོན་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། མཛད་སྒོའི་ཐོག་ཏུ་བོད་གཞུང་གི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དུས་ཡུན་རིང་པོར་བོད་ཁྱིམ་སློབ་གྲྭར་རོགས་རམ་གནང་མཁན་གྱི་སྐུ་ཚབ་དང་སྦྱིན་བདག་རྣམ་པ། རྒྱ་གར་གྱི་སྐུ་ཚབ། བོད་ཁྱིམ་ཡན་ལག་ཁག་གི་སློབ་སྤྱི་རྣམ་པ་དང་། དེ་བཞིན་རྡ་ས་ཁུལ་གྱི་སེར་སྐྱ་མི་མང་5000་བརྒལ་བ་བཅས་དུས་ཆེན་ལ་མཉམ་འཛོམས་གནང་ཡོད་པ་རེད། ད་རེས་ཨོ་སི་ཁྲེ་ལི་ཡའི་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚེ་རིང་སྐྱིད་འཛོམས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལྟར། ཨོ་སི་ཁྲེ་ལི་ཡའི་ཡུལ་དེའི་ཕྱི་སྲིད་བློན་ཆེན་ཀེ་ཝིན་རེཌ་རྒྱ་ནག་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་སྐབས། བོད་ནང་དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་ཉེན་གྱི་སྲིད་བྱུས་ལག་བསྟར་བྱ་རྒྱུའི་འཆར་འགོད་ལ། བོད་ནང་སློབ་ཕྲུག་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བརྒྱབ་བཞིན་པའི་གནས་སྟངས་དེ་ཚོའི་སྐོར། རྒྱ་ནག་གཞུང་གི་དཔོན་རིགས་ཚོར་སྐད་ཡིག་གི་ཐོབ་ཐང་ཐད་འབོད་སྐུལ་གནང་རོགས་ཞེས་ཞུས་གནང་ཡོད་པའི་སྐོར་གསུངས་ཡོད་རེད། དེ་བཞིན་ཁོང་ཚོས་ཡུལ་དེའི་སྲིད་བློན་མཆོག་ལའང་དེང་སང་བོད་ནང་སློབ་ཕྲུག་ཚོས་སྐད་འབོད་བརྒྱབ་བཞིན་པའི་བོད་སྐད་ཀྱི་ཐོབ་ཐང་གི་ཐད་ལ་རྒྱ་ནག་གི་དཔོན་རིགས་ཚོར་འབོད་སྐུལ་གནང་རོགས་གནང་ཞེས་འཁོད་པའི་སྙན་ཞུ་ཞིག་ཀྱང་ཕུལ་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་བཞག། བོད་ཕྱི་ནང་དུ་གྲགས་པ་ཆེ་བའི་བོད་པའི་རྩོམ་པ་པོ་འོད་ཟེར་ལགས་ཉེ་ཆར་པེ་ཅིན་ནས་བོད་ཀྱི་རྒྱལ་ས་ལྷ་ས་བར་དུ་ཁོང་གི་ཨ་མ་ལགས་དང་ནང་མི་སྤུན་མཆེད་ཐུག་པར་ཕེབས་ནས་དུས་ཡུན་ཟླ་བ་གཅིག་ཙམ་འགྲོ་གི་ཡོད་རེད། ཁ་ཉིན་སྔ་དྲོར་རྒྱ་མིའི་ཉེན་རྟོག་མི་སྣས་ཁ་པར་བཏང་ནས་འོད་ཟེར་ལགས་ལ་འཇིགས་སྣང་བསྐུལ་ཡོད་པ་མ་ཟད། ཁོང་བཞུགས་སའི་ཉེ་འགྲམ་དུ་རྦད་དེ་རྒྱ་མིའི་གསང་ཉུལ་གྱིས་མཐའ་བསྐོར་ནས་བསྡད་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གིས་འོད་ཟེར་ལགས་སུ་ཐད་ཀར་ཞལ་པར་བརྒྱུད་ནས་བཅར་འདྲི་ཞུ་དུས་ཁོང་གིས་གསུངས་དོན། ནི་ཁོ་རང་གི་ཟུར་དུ་ད་ང་ཚོ་བདེ་འཇགས་ལས་ཁུངས་ཀྱི་ཡིན། དེ་ནས་རམ་ཤོག་དང་བདེ་འཇགས་ལས་ཁུངས་ཤོག་དང་ལབ་རེད། ལྷ་ས་གི公安局ལྷ་ས公安局ཤོག་དེ་ནས་ང་གི་ག་རེ་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ཚོ་དོན་དག་ཅི་ཡོད་རེད། ཁྱེད་རང་ལ་སྐད་ཆ་ཅིག་བྱེད་ཀྱི་ཡིན་གསུངས་སོང་། དེ་ནས་ང་གི་ང་ཡོང་གི་མེད་ལབ་ཡིན། ང་བདེ་འཇགས་ལས་ཁུངས་ཡོང་ན་རྒྱུ་མཚན་ཡོད་མ་རེད་ལབ་ཡིན། དེ་ནས་ཁོང་ལ་ད་ཡོད་རེད། ང་ཚོ་རང་ཡིན་གཅིག་མིན་གཅིག་ཤོག་ཟེར་གི་འདུག། བོད་པའི་རྩོམ་པ་པོར་རྒྱ་མིའི་ཉེན་རྟོག་མི་སྣས་གང་བྱུང་གིས་འཇིགས་སྣང་སྐུལ་བའི་བྱ་སྤྱོད་དེར་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་བྱེད་བཞིན་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག། ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཉེ་སྔོན་ཨ་རི་ཁུལ་དུ་གནས་སྡོད་བྱེད་མཁན་རྒྱ་རིགས་གསར་འགོད་པ་དང་བརྙན་འཕྲིན་དྲ་རྒྱ་དུས་དེབ་སོགས་གསར་འགྱུར་གྱི་ཆེད་ལས་མི་སྣ་17་ཙམ་གྱིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པ་དང་། དེ་བཞིན་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་དང་། གཞན་ཡང་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ཀྱི་ཚོགས་མི་སོགས་གཞུང་སྒེར་གྱི་འབྲེལ་ཡོད་མི་སྣ་མང་པོ་ཞིག་དང་མཇལ་འཕྲད་ཞུས་པ་དང་། དེ་བཞིན་གནས་ཚུལ་རྣམས་ཤོག་གྲངས་220་ཙམ་ཡོད་པའི་བཙན་བྱོལ་བོད་མིའི་སེམས་ཀྱི་འབོད་སྒྲ་ཞེས་པའི་དཔེ་དེབ་ཞིག་པར་སྐྲུན་བྱས་ཡོད་པ་རེད། དེ་བཞིན་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཁ་ན་ཌ་ཁུལ་དུ་ཞབས་སོར་བཀའ་དྲིན་འཁོད་པའི་སྐབས་ལ། རྒྱ་རིགས་ཤེས་ལྡན་པ་མང་པོས་མཇལ་ཁ་ཞུས་ཡོད་པ་དང་སྦྲགས། གོང་གསལ་གྱི་བཙན་བྱོལ་བོད་མིའི་འབོད་སྒྲ་ཞེས་པའི་པར་ཕུད་ཅིག་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་བསྟར་ཞུས་ཡོད་པའི་གནས་ཚུལ་འཁོད་བཞག། བོད་ཀྱི་ཁམས་བྲག་འགོ་ནས་ཡིན་པའི་བོད་པའི་ན་གཞོན་རྩོམ་པ་པོ་སྒོ་ཡོན་ལགས་ཀྱིས་ང་ཚོའི་སྐད་ཡིག་གང་དུ་ཡོད་ཅེས་པའི་རྩོམ་ཡིག་ཅིག་སྤེལ་ཏེ། རྒྱ་ནག་གཞུང་གི་སློབ་གསོ་བཅོས་བསྒྱུར་གྱི་སྲིད་བྱུས་ལ་དགག་པ་བསྐྱོན་ཡོད་པ་རེད། ཁོང་གི་རྩོམ་ཡིག་ནང་འཁོད་དོན། དུས་དེ་རིང་གི་འགྲོ་བ་མིའི་ལོ་རྒྱུས་ཀྱི་གཞུང་ལམ་ཁྲོད་ན་བསུབ་ཏུ་མེད་པའི་རིག་གནས་གསར་བརྗེ་ཆེན་པོའི་གོད་ཆག་འཇིགས་སུ་རུང་བ་དེ་བརྗེད་དུ་མེད་ཀྱང་ཟུར་དུ་བཞག་སྟེ། 2008་ལོའི་བསད་གཏུབ་རྡུང་རྡེག་གི་བཙན་གནོན་གྱིས་ཡིད་མི་བཟོད་པའི་སྐྱོ་གར་རིང་མོ་དེ། མཇུག་སུ་མེད་ཀྱང་རྒྱབ་ཏུ་བཅོལ་ནས་འདི་གའི་ཡར་སྔོན་དུ་ཁམས་ཡུལ་ཤུལ་གྱི་ས་ཡོམ་དྲག་པོའི་རྗེས་ཤུལ་བྱུང་བའི་ལྐོག་གཡོ་ངན་སྤྱོད་ཀྱིས་ས་འཕྲོག་རྒྱུ་ནོར་རྐུ་འཁྱེར་གྱི་གོད་ཆག་བློ་ཡིས་མི་ཟིན་པ་དག་ཀྱང་རྗེས་སུ་བསྐྱུར་ནས། གང་ཞིག་དམིགས་སུ་འཛིན་འདོད་པའི་གནད་དོན་ཆེས་གལ་ཆེ་བ་ཞིག་ནི། རང་ཉིད་གཏོགས་པའི་བོད་པ་སྤྱིའི་ཁ་རྗེ་དང་སྨྲ་བརྗོད། ང་ཚོ་རང་ཉིད་ལ་དབང་ཆོག་མིན་དེ་ཡིན་ལ། བོད་པ་ཞེས་པའི་འགྲོ་བ་མིའི་བྱེ་བྲག་གི་རིགས་རྒྱུད་འདི་ཉིད་སའི་སྒང་དུ་གནས་ཆོག་མིན་གྱི་གནད་དོན་དེ་ཡིན། ཞེས་པ་སོགས་འཁོད་ཡོད་པ་རེད། ཡང་ད་རེས་ཨི་ཊ་ལི་གི་ཊ་སི་ཀ་ནི་མངའ་སྡེའི་ ཁ་ར་ར་གྲོང་ཁྱེར་གྱི་ནང་ཨེ་ཤེ་ཡའི་རིག་གཞུང་གི་འགྲེམས་སྟོན་ཞིག་གནང་ཡོད་པ་དེའི་སར་བོད་ཀྱི་རིག་གཞུང་ཐེ་བའི་རྒྱ་གར། རྒྱ་ནག་དང་དེ་བཞིན་ཉི་ཧོང་། ཐའི་ལེནྜ། ཨིན་ཌོ་ནེ་ཤི་ཡ། ཧྥི་ལི་པིན། ཁོ་རི་ཡ། ཝེད་ནམ་སོགས་ཨེ་ཤེ་ཡའི་ཡུལ་གྲུ་འདྲ་མིན་གྱི་རིག་གཞུང་འགྲེམས་སྟོན་བྱས་ཡོད་པ་རེད། ཨི་ཊ་ལི་གི་གྲོང་ཁྱེར་མི་ལན་ལ་ཡོད་པའི་བོད་ཁང་གི་འགན་འཛིན་རྟ་མགྲིན་ཆོས་འཕེལ་ལགས་ཀྱིས་བོད་ཀྱི་དངོས་རྫས་ཀྱི་འགྲེམས་སྟོན་གཙོ་བོར་གནང་ཡོད་པ་དང་། དེ་དང་ཕྱོགས་མཚུངས་སུད་སིར་བཅའ་བཞུགས་བོད་གཞུང་སྐུ་ཚབ་དོན་གཅོད་ཚེ་བརྟན་བསམ་གྲུབ་ལགས་ཀྱིས་ཀྱང་རིག་གཞུང་འགྲེམས་སྟོན་དེའི་སར་བོད་ཀྱི་ཐུན་མོང་མ་ཡིན་པའི་བོད་ཀྱི་ཆོས་དང་རིག་གཞུང་དང་། དེ་བཞིན་བོད་ནང་གི་བོད་མིའི་གནས་སྟངས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་དང་མ་ཟད། བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་ཞུས་གནང་ཡོད་པའི་གནས་ཚུལ་ཐོན་བཞག། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།